Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེར་འཛམ་གླིང་ཡུལ་ཁག་ཚོས་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ད་ནང་བཞིན་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་བོད་རིགས་ན་གཞོན་དང་འབྲེལ་བའི་ལྔ་དང་50འི་ཚོགས་འདུ་ཐེངས་གཉིས་པ་དེ་མཇུག་སྒྲིལ་གནང་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་དེ་མཚམས་འཇོག་ཡོང་ཐབས་སུ་འབད་བརྩོན་མུ་མཐུད་བྱེད་བཞིན་པའི་སྐོར་སོགས་ཞུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མར་དེ་ལ་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཕྱོགས་ཀུ་ལུ་མ་ན་ལི་ལ་དད་ལྡན་མང་ཚོགས་ལ་ཆོས་འབྲེལ་བསྐྱངས་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཚོགས་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་གནང་སྟེ། མགོན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་ཐད་ལ་བཀའ་དགོངས་གསོལ་འདེབས་ཞུས་པའི་བཀའ་ལན་དུ། མགོན་པོ་གང་ཉིད་མཆོག་ད་ལྟ་སྐུ་གཟུགས་གསལ་ཐང་ཡིན་པ་དང་། དགུང་ལོ་111བར་དུ་འཚོ་བཞུགས་གནང་རྒྱུའི་བཀའ་བཞེས་བཟང་པོ་ཕེབས་པའི་གནས་ཚུལ་དེ་གཟིགས་རོགས་གནང་། ང་ད་ལྟ་ལོ་84སླེབས་བསྡད་ཀྱི་ཡོད། 84། དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཅིག་ད་ཟིན་ཚར་རེད། རེད་དེ་ཡིན་ནའི་གཟུགས་པོ་མ་ཚང་བདེ་ཐག་ཆོད་ཡོད། ཤེས་སོང་ཨ། ཨ་ནི། ལྟོ་ཆས་རྒྱགས་ཚད་ཟ་གི་ཡོད། ཤེས་སོང་ཨ་ནི། ལྟོ་ཆས་རྒྱགས་ཚད་ཟ་བ་ཡིན་ཙང་གསང་སྤྱོད་ནང་ལ་ཡ་ཚ་ས་མ་བས་དེ་དེ་ཁོ་བདེ་ཐག་ཆོད་བྱས་བབས་འདུག་ཤེས་སོང་ཨ། ཤེས་སོང་ཨ་ནི། ག་ད་ཡིན་ནི་གཙོ་ཆེ་ཤོས་བསམ་བློ་རེད། བསམ་བློ་ལ་ཡ་ང་ལོ་111སྡོད་ཡག་གི་སེམས་ཤུགས་སྒྲིལ་ཞིག་རེད་ཡོད། ཤེས་སོང་ཨ། སྔས་མ་འདི་ང་དེ་གཉིད་ལམ་བྱུང་བ་རེད། སྔ་མོ་སྔ་མོ་གཉིད་ལམ་ལ་ཡ་ཅིག་ཚོད་དཔག་རེ་བྱས་ན་བས་ལོ་113ཟེར་རེ་ཞིག་རེད་དེ། དེ་གཞུག་གུ་ང་གཉིད་ལམ་ཅིག་ལ་ཡ་ཨ་ནི་ད་རང་བཞིན་གྱི་རེད་པ། དཔལ་ལྡན་ལྷ་མོ། ངའི་མཇིང་པའི་སྒང་ལ་ཡ་ངའི་རྒྱབ་པའི་སྒང་ལ་ཡ་བྱས་ངས་མཚོ་ཆེན་པོ་ཞིག་ལ་ཡ་རྐྱལ་རྒྱག་གི་ཤེས་སོང་། ཨ་ནི་དཔལ་ལྡན་ལྷ་མོ་དང་ཨ་ཚོ་སྐད་ཆ་རེ་བཤད་བྱས། ཨ་ནི་དཔལ་ལྡན་ལྷ་མོས་ང་ལ་ཡ་ཁྱོད་རང་ཨ་ནི་ལོ་110སྡོད་པར་ཐེ་ཚོམ་མེད་ཟེར་འདི་གསུངས་སོང་། ཤེས་སོང་། དེ་ང་ཏོག་ཙམ་ཡིད་ཆེས་བྱོས། ཨ་ནི་ངས་དུས་དུས་ལ་ཡ་ཏོག་ཙམ་དེ་མོ་འདྲ་རྒྱབ་པའི་ཁ་ཐུག་ལས་ལོ་111ཕལ་ཆེར་སྡོད་ཡག་གི་དེ་མོ་ལ་བཟང་པོ་ཤ་བབས་ཀྱི་འདུག་ཤེས་སོང་། ད་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། ང་ནི་ང་ཡི་ད་ཚེ་རིང་པོ་སྡོད་ཡག་དེ་ང་རང་ད་ག་ཚོད་སྒེར་གྱི་ཐོག་ནས་ང་རང་ཚེ་རིང་པོ་བྱུང་བསམ་པ་གཅིག་པོ་མེད། བོད་རྒྱ་ཆེའི་མི་མང་དེ་ཡིན་ཙང་ང་ལ་ཡང་བློ་གཏད་བྱས་བསྡད་ཀྱི་ཡོད་རེད། ད་ལོ་གཅིག་ང་ཡི་གེ་རྒྱ་གར་ཤར་ལ་ཡ་ཨེ་ནི་འགྲོ་ཡ་ཅིག་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། གནམ་གྲུ་གཡུགས་པའི་ཁ་ཐུག་དེ་ད་ང་རང་ད་མི་གཅིག་རེད་ཁྱད་ཡོད་མ་རེད། དེ་ཡིན་ནའི་ད་བོད་མི་ས་ཡ་དྲུག་གིས་ང་བློ་གཏད་བསྡད་ཀྱི་ཡོད་རེད། ད་དེ་ཡིན་དེ་གང་དྲག་བསམ་པ་ཞིག་ང་དྲན་སོང་དུས་ཤེས་སོང་། བྱས་ཙང་བོད་རྒྱ་ཆེའི་མི་མང་གིས་ང་ནམ་ཡང་བརྗེད་ཀྱི་ཡོད་མ་རེད་ལ། ངའི་ངོས་ནས་ཡིན་ནའི་ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོ་ད་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོ་བོད་གངས་ཅན་པ་ཡིན་བསམ་པའི་ལ་རྒྱ་ཞེན་ཁོག་དད་པ་དམ་ཚིག་གཡོ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མི་ནི་སོ་ཊར་ཡོད་བསྡད་མཁན་ཁྱེད་རང་ཚོ་དེ་བསམ་པ་རྣམ་དག་བྱས་ཧུར་ཐག་བྱས་བྱེད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། ཧོང་ཀོང་གི་ནང་ལ་མི་མང་གིས་ས་གནས་སྲིད་གཞུང་ལ་ངོ་རྒོལ་བྱས་ཏེ་ཟླ་བ་གསུམ་མིན་ཙམ་སོང་བའི་སྐབས་འདི་ལ། ཧོང་ཀོང་གི་སྤྱི་ཁྱབ་འགོ་ཁྲིད་ཀྱིས་ད་ཆ་ངོ་རྒོལ་ལས་འགུལ་བ་ཚོ་དང་མཉམ་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་ཀྱང་། འདི་སྔོན་དུ་འཛམ་གླིང་གི་ས་ཕྱོགས་གང་སར་ཧོང་ཀོང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཁྲོམ་སྐོར་རིམ་པ་བྱས་ཡོད་པ་དང་། ཊུའི་ཊར་དང་ཕེ་སི་བུག་ངོ་དེབ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་ཀྱང་། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་འདི་ལ་གནོད་སྐྱོན་གཏོང་རྒྱུར་དམིགས་ཏེ་སྲིད་དོན་གྱི་ཁྱབ་བསྒྲགས་བྱེད་ཀྱི་ཡོད་པར་ངོས་འཛིན་གྱི་ཐོག་ནས་ཊུའི་ཊར་དང་ཕེ་སི་བུག་ངོ་དེབ་ཀྱི་ཁ་བྱང་སྟོང་ཕྲག་མང་པོ་ཞིག་བཀག་སྡོམ་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པ་འདི་གཟིགས་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་ལ་ཉི་གདུགས་ཀྱིས་རྒྱ་མཚོའི་རྦ་རླབས་འཕྱུར་བཞིན་པའི་ལྟ་བུའི་འཆར་སྣང་འདིའི་འོག་ལ་མི་མང་སྟོང་ཕྲག་མང་པོས་ཆར་ཞོད་ཆེ་བའི་གནམ་གཤིས་ངན་པ་དང་གཞུང་གི་དམ་དྲག་ལ་འཛེམ་མེད་ཀྱི་ཐོག་ནས་ཁྲོམ་གཞུང་གི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀ་དང་ཁེ་ན་ཌ། ཨོ་སི་ཁྲེ་ལི་ཡ་དང་ཧྥ་རན་སི། དབྱིན་ཡུལ་གཙོས་པའི་འཛམ་གླིང་གི་ཡུལ་ཁག་མང་པོའི་ནང་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་འདི་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་ཁྲོམ་སྐོར་བྱས་ཡོད་པ་རེད། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདི་སྤྱི་ཡོངས་ཀྱི་ཆ་ནས་ཞི་འཇམ་ལྡན་པ་བྱུང་ཡོད་ཀྱང་། བདེ་འཇགས་ཉེན་རྟོག་པས་དྲག་གནོན་ཤུགས་ཆེ་བྱས་ཚུལ་ལ་བརྟེན་ནས་སྐབས་རེ་དྲག་ཟིང་གི་གནས་ཚུལ་ཕྲན་བུ་ཡང་བྱུང་ཡོད་པ་རེད། དེའི་བར་ན་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་དམངས་གཙོ་དོན་གཉེར་བའི་ལས་འགུལ་བ་ཚོ་དང་མཉམ་དུ་གྲོས་མོལ་བྱས་ཏེ་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་བྱ་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཁེ་རི་ལམ་གྱིས་བརྗོད་དོན། Is we will start immediately a platform for dialogue with people from all walks of life. ང་ཚོས་ལྷག་བསམ་དང་གུས་བརྩིའི་སྒོ་ནས་མི་མང་ཡོངས་དང་མཉམ་དུ་གྲོས་མོལ་གྱི་བརྒྱུད་རིམ་ཞིག་འཕྲལ་དུ་འགོ་འཛུགས་བྱེད་ཀྱི་ཡིན། ང་ཚོས་མི་མང་གི་རེ་འདོད་དང་བསམ་ཚུལ་འདི་དག་ལ་ཉན་འཇོག་བྱེད་ཀྱི་ཡིན། To what the people have to tell us. འོན་ཀྱང་མི་མང་ངོ་རྒོལ་བ་ཚོས་ཁེ་རི་ལམ་གྱིས་ཁོང་ཚོའི་དགོས་འདུན་གཙོ་བོ་དེ་དག་ལ་ཉན་འཇོག་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་ནང་ལ་ཞི་བའི་འགྲོ་བ་མིའི་ཐོབ་ཐང་མདུན་ཕྱོགས་ཚོགས་པའི་འགོ་ཁྲིད་ཝང་ཡིག་མིག་གིས་བརྗོད་དོན། The only way to calm down མི་མང་གི་ཁོང་ཁྲོ་འདི་དག་ཞོད་འཇགས་བྱེད་རྒྱུའི་ཐབས་ལམ་གཅིག་པུ་དེ་ནི་ང་ཚོའི་དགོས་འདུན་འདི་དག་སྒྲུབ་ཐབས་བྱེད་རྒྱུ་དེ་རེད། དེར་བརྟེན་ང་ཚོས་སྤྱི་ཁྱབ་འགན་འཛིན་ཁེ་རི་ལ་མུ་མཐུད་ནས་འབོད་སྐུལ་ཞུ་གི་ཡོད། Our chief executive do something substantial. ཧོང་ཀོང་གི་མི་མང་གིས་ཐོག་མར་ཁྲིམས་འཆར་དེ་ལ་ངོ་རྒོལ་བྱས་ཏེ་ལས་འགུལ་དེ་འགོ་འཛུགས་བྱས་ཡོད་ཀྱང་། ད་ཆ་ཁོང་ཚོའི་དགོས་འདུན་གཙོ་བོ་ནི་རྩོད་གཞི་ཅན་གྱི་ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པ་དང་། བདེ་འཇགས་ཉེན་རྟོག་པའི་བྱ་སྤྱོད་ཀྱི་ཐོག་ལ་རང་དབང་ལྡན་པའི་དྲི་ཞིབ་དང་། མི་མང་ངོ་རྒོལ་བ་འཛིན་བཟུང་བྱས་པ་རྣམས་ཀྱི་ཐོག་ལ་ནག་ཉེས་གྱོད་འཛུགས་བྱས་པ་དེ་དག་ཕྱིར་འཐེན་དང་། སྤྱི་ཁྱབ་འགན་འཛིན་ཁེ་རི་ལམ་དགོངས་ཞུ་དང་། དེ་བཞིན་མངའ་ཁུལ་དེ་མི་མང་གི་དམངས་གཙོའི་འོས་བསྡུའི་ཐོབ་ཐང་དགོས་པ་བཅས་དེ་དག་མ་གྲུབ་བར་དུ་ཁོང་ཚོས་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་མོ་འཛམ་གླིང་གི་ནང་ཡོངས་གྲགས་ཊུའི་ཊར་དྲ་རྒྱའི་བརྒྱུད་ལམ་གྱིས། རྒྱ་ནག་གཞུང་གིས་ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདི་ལ་གནོད་སྐྱོན་གཏོང་རྒྱུར་དམིགས་ཏེ། རྒྱ་ནག་སྲིད་གཞུང་གིས་སྲིད་དོན་གྱི་ཁྱབ་བསྒྲགས་ལས་འགུལ་ཞིག་སྤེལ་གྱི་ཡོད་པར་ངོས་འཛིན་གྱི་ཐོག་ནས། ཊུའི་ཊར་དྲ་རྒྱའི་སྟེང་ནས་མི་སྒེར་གྱི་ཊུའི་ཊར་དྲ་རྒྱའི་ཁ་བྱང་200000་ལྷག་ཙམ་ཞིག་བཀག་སྡོམ་བྱས་ཡོད་པ་རེད། དེ་བཞིན་གཟའ་ཟླ་བའི་ཉིན་མོ་ཊུའི་ཊར་དྲ་རྒྱའི་བཟོ་ཚོང་ཁང་གིས་བརྗོད་དོན་བྱས་ན། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདིའི་ཁྲིམས་མཐུན་གྱི་ངོ་བོ་དང་། སྲིད་དོན་གྱི་ལངས་ཕྱོགས་དེ་དག་ལ་གནོད་སྐྱོན་གཏོང་ཐབས་སུ། སྲིད་དོན་གྱི་འགལ་ཟླའི་ས་བོན་འཛུགས་ཐབས་བྱེད་ཀྱི་ཡོད་པར་དོགས་གཞི་བྱེད་ཡུལ། འབྱུང་ཁུངས་རྒྱ་ནག་ཡིན་པའི་ཊུའི་ཊར་དྲ་རྒྱའི་ཁ་བྱང་936་ལྷག་ཙམ་ཞིག་བཀག་སྡོམ་བྱས་ཏེ། བཟོ་ཚོང་ཁང་དེའི་མཐོ་རིམ་མི་སྣ་ཞིག་གིས། ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་གཞན་ལ་གནོད་སེམས་བཅངས་པའི་སྲིད་དོན་གྱི་བྱ་སྤྱོད་ངན་པའི་རིགས་བཀག་འགོག་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ངོ་དེབ་ཀྱིས་ཀྱང་དྲི་ཞིབ་བྱས་པའི་རྗེས་སུ། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྒེར་གྱི་ངོ་དེབ་ཁ་བྱང་མང་པོ་ཞིག་བཀག་སྡོམ་བྱས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧོང་ཀོང་མི་མང་གི་དམངས་གཙོ་དང་རང་དབང་གི་རྩ་དོན་གྱི་སྐོར་ལ་བཀའ་མོལ་གནང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་བཞུགས་སྒར་དུ་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གིས་ཧོང་ཀོང་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་པའི་མར་མེ་ཁྲོམ་སྐོར་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ན་ལིའི་ཆིབས་བསྒྱུར་སྐབས། ཐའེ་ཝན་གྱི་ཧ་ཀ་བརྙན་འཕྲིན་ཁང་གི་བཅར་འདྲིའི་སྐབས་སུ། ཧོང་ཀོང་གི་གནད་དོན་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་ཀྱི་རེད་གསུངས་པ་དང་དུས་མཚུངས། དཀའ་ངལ་སེལ་ཐུབ་པའི་ཐུགས་སྨོན་གནང་རྒྱུ་ཡིན་ཞེས་གསུངས་འདུག། སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཉིན་མོར་གསར་འགོད་པར་ལན་འདེབས་གནང་པའི་སྐབས། ཧོང་ཀོང་གི་དམངས་གཙོའི་འཐབ་རྩོད་ལ་རྒྱབ་སྐྱོར་གནང་འདུག། ད་ལྟ་ཧོང་ཀོང་ནང་ལ་མང་གཙོ་རྩོད་མཁན་དང་རང་དབང་རྩོད་མཁན་ཚང་མ་ལ་ནི་བོད་མི་ཚོ་ཡིན་པ་ཡིན་ན་ཡང་གདུང་སེམས་མཉམ་སྐྱེད་ཡོད་ཞེས་ཞུ་ཡ་ཡིན། གང་ཟེར་ན་མང་གཙོ་ཟེར་ཡ་འདི་ད་རང་ཤེད་ཀྱིས་ཡོང་དགོས་ཡ་ཅིག་དང་རང་ཤེད་ཀྱི་ཐོབ་ཐང་ཅིག་རེད། འདི་ཡོང་དུས་སྐབས་ལ་ནི་ཁོ་རང་ཚོ་གིས་ད་ལྟ་བར་དུ་རྩོད་བྱས་པ་འདི་ཨ་ནི་རང་དབང་དགོས་ཀྱི་འདུག། མང་གཙོ་དགོས་ཀྱི་འདུག་ཟེར་འདི་བདེན་པ་རེད་ལ། མི་གཅིག་ཡིན་པའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་རེད། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་གཞི་གང་ཅིའི་ཐོག་ལ་གཟིགས་པ་ཡིན་ན་ཡང་འདི་རང་བཞིན་གྱི་ཐོབ་ཐང་ཅིག་ཡོད་བཞག་པ་འདི་རྩོད་དགོས་པ་རེད་ཅེས་ཞུ་ཡ་ཡིན། གཟའ་ཟླ་བའི་ཉིན་བོད་མི་ཁག་ཅིག་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་རྡ་རམ་ས་ལའི་མེག་ལོར་གྷན་ཇི་ནས་གཙུག་ལག་ཁང་བར་དུ་བོད་མི་ཚོས་ཁྲོམ་སྐོར་བྱས་འདུག། རྒྱབ་སྐྱོར་ཁྲོམ་སྐོར་བ་བོད་མི་དང་ཕྱི་རྒྱལ་བ་ཁག་ཅིག་ཁ་གཅིག་གྲགས་ཐོག་ཧོང་ཀོང་གི་ངོ་རྒོལ་ལ་རྒྱབ་སྐྱོར་བྱས་འདུག། ཞི་བའི་ཁྲོམ་སྐོར་འདི་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་93་གྱིས་གོ་སྒྲིག་ཞུས་ཡོད་པ་རེད། ད་དུང་ཟླ་བ་འདིར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་དང་ཐའེ་ཝན། ཡུ་གུར་བ་ཚོས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་བྱས་པའི་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་འོག་ཏུ་དཀའ་ངལ་འཕྲད་པའི་མི་རིགས་གཞན་དང་མཉམ་འབྲེལ་གྱི་ལས་འགུལ་སྤེལ་འདུག། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་བོད་རིགས་ན་གཞོན་གྱི་མ་འོངས་བོད་ཀྱི་མདུན་ལམ་དང་འབྲེལ་བའི་5་དང་50་ཚོགས་འདུ་ཐེངས་གཉིས་པ་དེ་མཇུག་སྒྲིལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ས་ཁུལ་འདྲ་མིན་13་ཙམ་ནས་ཕེབས་པའི་གཞོན་སྐྱེས་100་ལྷན་འཛོམས་ཀྱིས་སྤྱི་ཟླ་8་པའི་ཚེས་16་ནས་19་བར་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་གཞོན་སྐྱེས་ཀྱི་5་དང་50་ཚོགས་ཆེན་ཐེངས་གཉིས་པ་དེ་མཇུག་སྒྲིལ་གནང་སོང་། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཞུས་པའི་ཚོགས་འདུ་འདིའི་ཐོག་འདས་པའི་ཉིན་གྲངས་བཞིའི་རིང་བོད་རྒྱ་གཉིས་དབར་གྱི་འབྲེལ་ལམ་དང་གཞིས་བྱེས་གཉིས་སུ་ཡོད་པའི་བོད་མིའི་དབར་གྱི་གནད་དོན། བོད་མིའི་རང་དབང་འཐབ་རྩོད་ཐད་གཞོན་སྐྱེས་ཀྱི་འགན་དབང་དང་། དེ་བཞིན་5་དང་50འི་འཆར་སྣང་བཅས་པའི་བརྗོད་གཞི་གཙོ་བོ་བཞིའི་ཐད་ཁྱད་ལས་པའི་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་ཡོད་སྟབས། ཚོགས་བཅར་བའི་ཁྲོད་ནས་ཚོགས་འདུ་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། ཀིར་ཀིས་རི་པབ་ལིག་ཏུ་སྨན་པའི་སློབ་གཉེར་གནང་བཞིན་ཡོད་པའི་བསྟན་འཛིན་ཡེ་ཤེས་ལགས་དང་། བལ་ཡུལ་དུ་བོད་མིའི་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་སྟག་འཚེར་ཚོགས་པའི་བསྟན་འཛིན་དབྱིངས་སྲས་ལགས་གཉིས་ནས་ངོ་སྤྲོད་གནང་གསལ། སྤུ་གུ་གི་སེམས་ནང་གི་ང་ཚོ་དེ་ཐོག་མ་ཉིད་ནས་སོ་སོ་གི་གཞུང་ཟེར་གྱི་ཡོད་ཟེར་བསྐྲུན་ཡག་གི་དེ་གོ་སྐབས་ཐོག་མ་ཡག་པོ་ཞིག་རེད་དོ། དེ་གཉིས་པ་ཡིན་པས་ན་ཤེས་བྱ་ལེན་དགོས་མང་པོ་ཞིག་ཆ་མང་པོ་ཞིག་འདུག་རོ། དེ་གསུམ་པ་ཆ་བཞག་པའི་དེ་སླེབས་པས་ན་ང་ཚོ་ད་ལྟ་གོ་སྒྲིག་བྱེད་སྟངས་ང་ཚོ་བོད་གཞུང་གི་ཧང་སང་ཡག་པོ་འདུག་སོ་སོ་གི་རིག་གཞུང་གི་ངོ་བོ་ཡོད་པ་ཅན་དེའི་སྐབས་དེང་དུས་ཀྱི་སློབ་སྦྱོང་ཡོད་པ་ད་ང་འདྲ་བྱས་ན་དཔེ་བདེ་བ་དཔེ་ཁེངས་སོང་། བོད་ཕྲུག་གཞོན་སྐྱེས་ད་ག་བ་ལ་འཚར་ལོངས་བྱུང་བ་ཡིན་ནའི་ད་ང་ཚོ་བོད་པ་ལ་དེ་གཅིག་ཡིན་ལ་ནི་ད་ང་ལ་ཚོར་བ་ཤུགས་ཆེན་པོ་སླེབས་སོང་ར། ང་རང་བལ་ཡུལ་ནས་ཡིན། ཨ་ནི་ང་ཚོ་བལ་ཡུལ་ནས་སྤུ་གུ་མང་པོ་ཞེ་དྲག་ད་སླེབས་ཐུབ་མི་འདུག་དེ་ལས་ད་ང་རང་གིས་ད་ད་ལྟ་དེ་ལ་ཉི་མ་བཞི་དེ་ན་ཉམས་མྱོང་མང་པོ་བསགས་སོང་། ཨ་ནི་དངོས་གནས་གོ་རྟོགས་ཡོད་ཡོད་སྒང་ལ་གོ་རྟོགས་མང་པོ་ཅིག་རག་ཡ་ད་ང་རང་ཚོའི་ངོས་ནས་ག་རེ་བྱེད་ཐུབ་པས་འདུག་དེ་འདྲའི་སྒང་ལ་ད་བསམ་ཚུལ་སྤེལ་རེས་མང་པོ་བྱུང་ནས་ད་འདི་བསམ་ཚུལ་སྤེལ་རེས་དེ་ང་རང་ཨ་ནི་ཕ་གིར་བལ་ཡུལ་འགྲོ་དུས་ང་རང་གིས་ཨ་ནི་ཁོ་རང་ཚོ་ལ་ཨ་ནི་གོ་རྟོགས་སྤྲད་བྱས། གཞི་རྩའི་ད་ལན་གྱི་གཞོན་སྐྱེས་ཚོགས་འདུ་དེར་སྤྱིར་བོད་མིའི་འཐབ་རྩོད་དང་འབྲེལ་བའི་བགྲོ་གླེང་དང་གོ་བསྡུར་གནང་རྒྱུའི་ལྷན་དུ་བོད་པའི་སྐད་ཡིག་ཤེས་མིན་དང་ཆབ་སྲིད་ཀྱི་ལངས་ཕྱོགས་གང་ཡིན་མིན། དེ་བཞིན་ཕོ་མོའི་དབར་དབྱེ་འབྱེད་སོགས་བརྗོད་གཞི་ཁག་ཅིག་གི་ཐད་བསམ་ཚུལ་མཐུན་མིན་གྱི་གནས་ཚུལ་ཡང་བྱུང་ཡོད་སྟབས། མཇུག་བསྡོམས་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཕན་ཚུན་སྐྱོན་བརྗོད་བྱ་རེས་བྱ་རྒྱུ་དེ་བརྒྱུད་རིམ་གྱི་ཆ་ཤས་ཤིག་ཡིན་ཚུལ་ལས། དེ་འདྲས་སེམས་ཤུགས་ཆག་རྒྱུ་མེད་སྐོར་དང་། བོད་མིའི་སྒྲིག་འཛུགས་ནས་གཞོན་སྐྱེས་ཚོའི་ཁྲོད་ནས་ཐུགས་རེ་གང་གནང་གི་ཡོད་སྐོར་གསུངས་གསལ། བོད་ཀྱི་རྩ་དོན་ཆེད་དུ་སོ་སོའི་ཐོག་ནས་ག་རེ་བྱས་ཡོད་རེད། འདི་ཆེད་དུ་བཀའ་བསྡུར་གནང་ག་ཕེབས་པ་རེད། གོ་རྟོགས་གནང་རེད་བ། ཨ་ནི་ཧ་གོ་ཚར་བའི་གཞུག་གུ་ལ་ད་ང་ཚོ་གི་མ་འོངས་ཚོད་འཛིན་ཟེར་གོ་རེད་དེ་ད་ལྟའི་འགོ་ཁྲིད་ཁོ་རང་ཚོ་ཆགས་བསྡད་ཡོད་རེད་བ། འགན་འཁྱེར་དགོས་ཀྱི་ཡོད་རེད། ད་ལན་ཕལ་ཆེར་ཁོ་རང་ཚོ་དགོངས་འཆར་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་མ་འོངས་པ་ག་རེ་ག་རེ་གནང་གི་ཡིན་མིན་ཚང་མ་གསུངས་ཡོད་རེད། འདི་གའི་ཕར་ཕལ་ཆེར་སོ་སོ་ས་གནས་ལ་གཞོན་སྐྱེས་ཚོ་ལ་གསུངས་པ་མ་ཚད། སོ་སོ་སོ་སྤྱི་མཐུན་ཚོགས་པ་ལ་འཛུལ་ཡ། སོ་སོ་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཆེད་འགན་འཁུར་བྱས་དཔེ་གལ་ཆེན་པོ་རེད་ཅེས་སྙིང་དོན་འདི་ཞུས་པའི་ལགས། གནད་འགག་ཁ་ཤས་ཤིག་ས་གནས་ཁ་ཤས་ཤིག་སླེབས་དགོས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ཁ་ཆེ་བོད་པ་ཡོད་རེད་བ། ཁ་ཆེ་བོད་པ་འདི་གི་སླེབས་དགོས་ཀྱི་འདུག་ཡེ་ཤུ་ཡོད་པ་ནི་ཡེ་ཤུ་སླེབས་དགོས་འདུག་དེ་འདྲ་ཚོགས་བཅར་བ་ནང་ལོགས་ལ་དགེ་འདུན་པ་བཅས་ཡོད་མ་རེད། དགེ་འདུན་པ་བཅས་སླེབས་དགོས་འདུག་ལྷག་པར་དུ་གལ་སྲིད་མི་ཡོང་མ་ཐུབ་པ་ཡིན་པ་ནི་བསམ་ཚུལ་སླེབས་དེ་དཔེ་གལ་ཆེ་པོ་རེད་བསམ་གྱི་འདུག་དེ་སོང་ཙང་གཙོ་ཆེ་ཤོས་དེ་བོད་མི་མང་ཅིག་བོད་ལ་ཡོད་སོང་ཙང་བོད་ནང་ལོགས་ནས་བསམ་ཚུལ་ཡོང་སྟངས་ཅིག་གི་ཅིག་ལམ་ཁ་འདྲ་ཅིག་བཟོས་བྱས་བསམ་ཚུལ་རང་སླེབས་ཡ་ཅིག་ཡིན་གཅིག་མིན་གཅིག་ལམ་ཁ་ཅིག་བཟོ་དགོས་ཀྱི་འདུག་བསམ་གྱི་འདུག་དེ་རིང་མཇུག་བསྡོམས་ཀྱི་མཛད་སྒོར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ད་ལན་གྱི་བཀའ་བསྡུར་བྱུང་བའི་བརྗོད་གཞི་རྣམས་རིམ་པས་བསྡོམས་བསྐྱོན་ནས་གཞོན་སྐྱེས་ཚོས་ཐུགས་སྣང་གནང་དགོས་པའི་གནད་དོན་དག་ངོ་སྤྲོད་གནང་སོང་ལ། དེ་རིང་གི་ཚོགས་ཆེན་འདིའི་ཐོག་གཟེངས་སུ་ཐོན་པའི་ནུས་པ་སྟོན་མཁན་གྱི་གཞོན་སྐྱེས་ལྔར་བོད་མིའི་སྒྲིག་འཛུགས་ཀྱི་35་མན་གྱི་གཞོན་སྐྱེས་ལྔ་ཞེས་པའི་དམིགས་བསལ་ཆེ་བསྟོད་ཅིག་གནང་རྒྱུའི་ཐུགས་ཐག་གཅོད་པ་དེ་རིང་མིན་ཚོགས་ཆུང་གི་འོས་མི་རྣམས་ཞིབ་གཟིགས་གནང་བའི་རྗེས་གསལ་བསྒྲགས་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨབ་གྷ་ནི་སི་ཐན་རྒྱལ་ཁབ་དེ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ་ལོ་100་འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་པ་དང་དུས་མཉམ་དུ། ཉེ་ཆར་འཇིགས་སྐུལ་བའི་གཏོར་རྒོལ་རིམ་པ་ཞིག་བྱུང་བའི་ནང་ལ་མི་60་ལྷག་ཙམ་སྲོག་སྐྱོན་བྱུང་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་18་ལྷག་ཙམ་སོང་བའི་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་ཏཱ་ལི་བན་གྱེན་ལོག་པ་དང་མཉམ་དུ་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུར་གྲོས་མོལ་མུ་མཐུད་ནས་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨབ་གྷ་ནི་སི་ཐན་རྒྱལ་ཁབ་དེ་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ་ལོ་100་འཁོར་བའི་དུས་དྲན་གྱི་ཉིན་མོ་དེར་འབར་རྫས་ཀྱི་གཏོར་རྒོལ་ཐེངས་10་ཙམ་བྱུང་བའི་ནང་ལ་ཉུང་མཐར་ཡང་མི་66་རྨས་སྐྱོན་བྱུང་ཡོད་པ་རེད། ཡང་དེའི་སྔོན་དུ་རྒྱལ་ས་ཁ་བུལ་གྱི་ནང་ལ་གཉེན་སྒྲིག་དགའ་སྟོན་གྱི་སྐབས་སུ་རང་སྲོག་བློས་གཏོང་བ་ཞིག་གིས་འབར་རྫས་ཀྱི་གཏོར་རྒོལ་བྱས་པ་འདིའི་ནང་ལ་མི་63་སྲོག་སྐྱོན་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། གཟའ་ཟླ་བའི་ཉིན་མོ་རྒྱལ་ས་ཀ་བུལ་དུ་རང་བཙན་གྱི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཨ་ཤི་རབ་གྷ་ནི་གིས་གཏོར་རྒོལ་དེ་དག་བྱེད་མཁན་སུ་ཡིན་རུང་ང་ཚོས་བརྡ་ལན་ཞིག་ངེས་པར་དུ་བྱེད་ཀྱི་ཡིན་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨ་ཤི་རབ་གྷ་ནི་གིས་གསུངས་དོན། ཡིད་སྐྱོའི་གནས་ཚུལ་ཞིག་ལ་ང་ཚོའི་རྒྱལ་ཁབ་འདིའི་དགྲ་བོ་ཚོ་སྙིང་སྟོབས་མེད་ཙང་ཆང་སའི་མཛད་སྒོའི་སྐབས་སུ་འཇིགས་སྐུལ་གྱི་གཏོར་རྒོལ་འདི་དག་བྱས་ཏེ་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འདིའི་ནང་ལ་ཕྲུ་གུ་བྱིས་པ་དང་བུད་མེད་སྲོག་སྐྱོན་བྱུང་བ་འདི་དག་ལ་ང་ཚོས་དགྲ་ལན་ཞིག་ངེས་པར་དུ་སློག་གི་ཡིན། ཉེ་ཆར་ཁ་ཐར་ཡུལ་གྱི་རྒྱལ་ས་རྡོ་ཧའི་ནང་ལ་ཏཱ་ལི་བན་གྱེན་ལོག་ཤོག་ཁག་གི་སྐུ་ཚབ་ཀྱིས་ཨབ་གྷ་ནི་སི་ཐན་གྱི་གཞུང་འབྲེལ་མིན་པའི་སྐུ་ཚབ་ཚོ་དང་ལྷན་འཛོམས་གནང་སྟེ་ཡུལ་འདིའི་ནང་ལ་ལོ་ངོ་18་ལྷག་ཙམ་སོང་བའི་དམག་འཁྲུག་འདི་མཚམས་འཇོག་ཡོང་ཐབས་ཀྱི་སྐོར་ལ་གྲོས་བསྡུར་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱེན་ལོག་ཤོག་ཁག་གིས་ཨ་མི་རི་ཀའི་གཞུང་འབྲེལ་སྐུ་ཚབ་དང་མཉམ་དུ་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུར་གྲོས་མོལ་བྱེད་ཀྱི་ཡོད་ཀྱང་ཨབ་གྷ་ནི་སི་ཐན་གྱི་ད་ལྟའི་སྲིད་གཞུང་འདི་དང་མཉམ་དུ་གྲོས་མོལ་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་པ་ཛལ་མི་ཁ་ལི་ཛཱད་ཀྱིས་ཨ་མི་རི་ཀ་དང་ཏཱ་ལི་བན་གྱི་དབར་ལ་ཞི་བའི་གྲོས་མོལ་འདི་དག་གི་སྣེ་ཁྲིད་གནང་གི་ཡོད་པ་དང་། རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཞི་བའི་གྲོས་མོལ་འདི་དག་ལ་གྲུབ་འབྲས་བཟང་ངན་ཇི་བྱུང་ད་ལྟ་ངེས་གཏན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་དོན། Afghanistan, both the government and also talking to the ང་ཚོས་ཏཱ་ལི་བན་དང་ཨབ་གྷན་གཞུང་གཉིས་ཀ་དང་མཉམ་དུ་གྲོས་མོལ་བྱེད་བཞིན་ཡོད་པས་གྲུབ་འབྲས་ཇི་ཡོང་ལྟ་ཞོག་རེད། ངས་སུ་ཞིག་ལ་ཡིད་ཆེས་བྱེད་ཀྱི་མེད། ཡུལ་འདི་ནང་ལ་གནས་སྟངས་ཐབས་སྡུག་འདི་བྱུང་ནས་ལོ་མང་པོ་ཕྱིན་ཡོད་རེད། ཨ་མི་རི་ཀ་དང་ཏཱ་ལི་བན་གྱེན་ལོག་པ་བར་ལ་ཞི་བའི་གྲོས་མཐུན་ཞིག་འཇོག་ཐབས་གནང་བཞིན་པ་འདིའི་ནང་དོན་གཙོ་བོ་དེ་ནི་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱེད་རྒྱུ་དང་། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་རྒྱལ་སྤྱིའི་ནང་ལ་འཇིགས་སྐུལ་པའི་གཏོར་རྒོལ་ལས་འགུལ་རིགས་བྱེད་མ་བཅུག་རྒྱུའི་ཁས་ལེན་སོགས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ད་ལྟའི་སྲིད་གཞུང་འདིས་ད་ལྟ་ཨ་མི་རི་ཀ་དང་ཏཱ་ལི་བན་གྱི་དབར་ལ་ཞི་བའི་གྲོས་མོལ་འདི་དག་གི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཀྱང་། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱི་མགྲིན་ཚབ་པ་ཞིག་གིས་ཨ་མི་རི་ཀ་དང་ཏཱ་ལི་བན་གྱི་དབར་ལ་ཞི་བའི་གྲོས་མོལ་འདི་དག་གིས་ཡུལ་འདིའི་ནང་ལ་ཏཱ་ལི་བན་གྱིས་འགོ་ཁྲིད་པའི་དྲག་ཟིང་འདི་དག་མཚམས་འཇོག་ཡོང་བ་དང་། དེ་རྗེས་ཨབ་གྷ་ནི་སི་ཐན་སྲིད་གཞུང་དང་ཏཱ་ལི་བན་གྱེན་ལོག་པ་དབར་ལ་ཐད་ཀའི་ཞི་བའི་གྲོས་མོལ་བྱས་ཏེ་མཐའ་མའི་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་རླུང་འཕྲིན་གྱི་ལས་རིམ་ཁག་ཉིན་ལྟར་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།